བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་6དང་ཕྱི་ལོ་2017ལོའི་ཟླ་བ་5པའི་ཚེས་པ་2གཟའ་མིག་དམར་ཉིན་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་ཚེ་སྒྲུབ་སྐྱིད་ལགས་ལོ་ངོ་4འི་བཙོན་འཇུག་གི་དུས་ཡུན་ཚང་བའི་རྗེས་སུ་གློད་གྲོལ་ཐོབ་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་དིར་འཚམས་གཟིགས་ཐེངས་དང་པོའི་ཐོག་མང་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཐོབ་ཐབས་གནང་བཞིན་འདུག། དཔལ་ལྡན་ཆོས་རིག་བཀའ་བློན་མཆོག་སིམ་ལ་དང་བོན་གཞིས་རྡོ་ལན་ཇིར་འཚམས་གཟིགས་སུ་ཕེབས་ཐོན་གནང་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱ་སྡེ་ཚན་ཁོངས་རྩིས་དང་འབྲེལ་བའི་ལས་དོན་གནང་མཁན་ལ་ཉིན་གྲངས་45འི་རིང་གི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་བོད་མིའི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་ཟབ་སྦྱོང་ཞིག་གནང་རྒྱུ་རེད་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་གྱིས་ཨ་རིའི་མཐོ་སློབ་ཞིག་ཏུ་བོད་ཀྱི་གནད་དོན་སྐོར་ལ་གླེང་འདུག། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། རང་ལུས་མེར་སྲེག་གནང་མཁན་ཞིག་གི་ཕུང་པོར་འཐམས་ནས་བོད་དོན་སྐད་འབོད་བྱེད་མཁན་ཚེ་སྒྲུབ་སྐྱིད་ལགས་ལོ་ངོ་4འི་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཚེ་སྒྲུབ་སྐྱིད་ལགས་བོད་མདོ་སྨད་རྔ་བ་ཆོས་རྗེ་མ་ནས་ཡིན་པ་དང་། ཟླ་བ་སྔ་མའི་ཚེས་པ་5འི་ཉིན་ཟི་ཁྲོན་མེན་དབྱང་བཙོན་ཁང་ནས་གློད་གྲོལ་གྱིས་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག། དེ་སྔ་ཕྱི་ལོ་2012ལོའི་ཟླ་བ་12པའི་ཚེས་པ་3ཉིན་ཨ་མདོ་མགོ་ལོག་པད་མ་རྫོང་གསེར་ལེ་ཐང་ཡུལ་ཚོ་ནས་ཡིན་པའི་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་ཕྱིན་པའི་སྐབས། སྐུ་ཕུང་རྒྱ་ནག་གཞུང་གི་ཉེན་རྟོག་པའི་ལག་ཏུ་མི་ཤོར་བའི་ཆེད་དུ། མི་ཁག་ཅིག་གིས་སྐུ་ཕུང་དགོན་པར་འོར་འདྲེན་དང་ཉེན་རྟོག་པ་བཀག་སྡོམ་བྱས་པ་དང་། ཚེ་སྒྲུབ་སྐྱིད་ལགས་ཀྱིས་ཕུང་པོར་འཇུས་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་པའི་ཉེས་དམིགས་འོག་ཁོང་འཇུ་བཟུང་བཙན་ཁྲིད་དང་། ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་པ་5འི་ཉིན་ལོ་4འི་ཁྲིམས་ཐག་བཅད་ཡོད་པ་བཀོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ནིའུ་ཛི་ལན་གྱི་མང་ཚོགས་ནས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཐོབ་ཐབས་གནང་བཞིན་ཡོད་པ་རེད། ཡུལ་དེའི་ནང་སྲིད་སྐྱོང་མཆོག་གི་འཚམས་གཟིགས་ཐེངས་དང་པོ་ཡིན་པ་རེད། ཁ་སང་ཚེས་པ་1ཉིན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་ཨོག་ལན་ནང་དུ་ས་གནས་བོད་རིགས་དང་བོད་དོན་རྒྱབ་སྐྱོར་གནང་མཁན་དེ་ནང་བཞིན་རྒྱ་རིགས་ཁག་ཅིག་བཅས་ཁྱོན་མི་གྲངས་250བརྒལ་བ་ལ་བོད་དང་རྒྱ་ནག་གཉིས་དབར་གྱི་འདས་མ་འོངས་ད་ལྟའི་འབྲེལ་ལམ་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་བོད་དང་བོད་མིའི་གནས་སྟངས་ཤེས་པ་བྱ་རྒྱུར་གཙོ་ཆེ་ཤོས་དེ་རྒྱ་ནག་སྐོར་ལ་ཤེས་དགོས་པ་ཡིན་པ་གསུངས་པ་དང་། བོད་ཀྱི་སྣོད་བཅུད་གཉིས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཡོད་པ་ངོ་སྤྲོད་གནང་འདུག། དེ་ནང་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་འགྲེལ་བརྗོད་གནང་འདུག། གསུང་བཤད་མཇུག་སྒྲིལ་སྐབས་སུ་སྲིད་སྐྱོང་མཆོག་གིས་ཡུལ་དེའི་མི་མང་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་མི་ཚོ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཐོབ་ཐབས་སུ་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་བ་ཚོ་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་རེ་ཡང་གནང་འདུག། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་ས་ཁུལ་དེའི་འབྲེལ་མཐུད་པ་ཐུབ་བསྟན་སྐལ་བཟང་ལགས་ཀྱང་ལྷན་བཅར་ཞུས་ཡོད་པ་རེད། དེ་ཉིན་ཡུལ་དེའི་རླུང་འཕྲིན་ཁང་དང་བརྙན་འཕྲིན་ལས་ཁང་སོགས་ཀྱི་བཅར་འདྲི་ལེ་ཚན་ཐོག་ལ་ཡང་ཕེབས་ཞུགས་གནང་ཡོད་པ་རེད། New Zealand Herald ཞེས་པའི་བརྙན་འཕྲིན་ལས་ཁང་གི་བཅར་འདྲི་ལེ་ཚན་ནང་དུ་སྲིད་སྐྱོང་མཆོག་གིས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་བོད་མི་ཚོ་ལ་རང་དབང་གང་ཡང་མེད་པ་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་བཏང་བ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་ཡོད་སྐོར་སོགས་ཀྱང་ངོ་སྤྲོད་གནང་ཡོད་པ་རེད། Are you looking for autonomy rather than independence now? Historically, Tibet was an independent country. Even China has recognized that. So it is under occupation. But the Chinese government says sovereignty and territorial integrity of China is non-negotiable. So His Holiness Dalai Lama is saying, okay, we will respect the sovereignty and territorial integrity and unity of the motherland, but give us genuine autonomy as per Chinese laws and within China. So that's a reasonable middle way of two sides. And dream of the Tibetan people is that His Holiness returns to Lhasa, the capital city, and there he blesses and teaches them on intricacies of Buddhism, and they all seek his blessing. That's their dream, and we want to fulfill that wish. ཁ་ཉིན་ཚེས་པ་30ཉིན་སྲིད་སྐྱོང་མཆོག་ས་གནས་སུ་འབྱོར་བའི་སྐབས་སུ་བོད་རིགས་ཚོགས་པས་ཕེབས་བསུའི་གསོལ་སྟོན་ཕུལ་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་བཀའ་ཤག་གི་5དང་50འི་ཐབས་ཇུས་དང་བོད་ཕྲུག་རྣམས་ཀྱི་ཤེས་ཡོན་གོང་མཐོར་གཏོང་རྒྱུའི་གལ་གནད། བོད་མིའི་འཐབ་རྩོད་རྒྱུན་གནས་ཐུབ་ཐབས་སུ་བོད་མི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་གལ། དེ་ནང་བཞིན་བོད་རྒྱ་ཞི་མོལ་གྱི་གནས་སྟངས་དང་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་དེ་བཞིན་ཉིན་གྲངས་བཞིའི་རིང་རེད་འདུག། དེ་རིང་སྲིད་སྐྱོང་མཆོག་གྲོང་ཁྱེར་ཌན་ནི་ཌིན་ཞེས་པར་ཕེབས་ཀྱི་ཡོད་པ་དང་། སང་ཉིན་རྒྱལ་ས་ཝེ་ལིང་ཊོན་དུ་ཕེབས་རྒྱུ་ཡིན་པ་རེད། ནིའུ་ཛི་ལན་གྱི་གྲོས་ཚོགས་སུ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མིས་སྲིད་སྐྱོང་མཆོག་ལ་སྣེ་ལེན་གྱི་བྱ་དོན་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད་འདུག། ཡང་ཝེ་ལིང་ཊོན་གཙུག་ལག་སློབ་གཉེར་ཁང་དུ་དུས་རབས་21་པའི་ནང་བོད་ཀྱི་ཆབ་སྲིད་དང་ཁོར་ཡུག་རིག་གཞུང་བཅས་ཀྱི་ཐོག་ལ་གདོང་ལེན་བྱེད་དགོས་པའི་གནད་དོན་སྐོར་ལ་གསུང་བཤད་གནང་རྒྱུ་བཅས་ཀྱི་ལས་རིམ་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སིམ་ལ་དང་དོ་ལན་ཇི་བོན་གཞིས་ཐོབ་རྒྱལ་གསར་པར་གཞུང་དོན་ཕྱོགས་ཕེབས་ཀྱིས་ས་ཁུལ་དེའི་དགོན་སྡེ་དང་སློབ་གྲྭ་སོགས་སུ་འཚམས་གཟིགས་གནང་རྒྱུ་རེད་འདུག། ལས་དོན་འདིའི་ཆེད་དུ་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་བཀའ་བློན་མཆོག་ཕེབས་ཐོན་གནང་ཡོད་པ་རེད། དེ་རིང་སྤྱི་ཟླ་5་པའི་ཚེས་པ་2་ཉིན་ལས་བྱེད་འདེམས་བསྐོ་ལྷན་ཁང་ནས་དབུས་སྣེ་ལེན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱ་སྡེ་ཚན་རྒན་དྲུང་ནས་སྡེ་རྒན་གནས་རིམ་གྱི་རྩིས་པ་ཚོ་ལ་ཟླ་བ་གཅིག་དང་ཕྱེད་ཀའི་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ཟབ་སྦྱོང་སློབ་ཁྲིད་པ་རྣམས་དང་སློབ་ཚན་སྐོར་སོགས་ངོ་སྤྲོད་དང་། ཟབ་སྦྱོང་འདི་ལྟ་བུ་ཕྱི་ལོ་2003་ལོ་ནས་ད་བར་འབུལ་ཐུབ་མེད་གསུངས་ཡོད་པ་རེད། ད་ད་རིང་འདིའི་ཟབ་སྦྱོང་འདི་ཨ་ནི་རྩིས་ཞིབ་ཀྱི་ད་ལྟ་འགན་འཛིན་དང་དྲུང་ཆེ་ག་རེ་གསུངས་སོང་། ཕལ་ཆེར་2003་ནས་བྱས་ནས་ཟབ་སྦྱོང་སྤྲད་ཡ་རག་མ་སོང་། ང་ཚོ་ད་ལྟ་རྩིས་ཞིབ་ཚོ་ལ། བྱས་ཙང་འདི་ཨ་ནི་རྩིས་ཞིབ་རང་གིས་གནང་ཐུབ་ན་ཡག་པོ་འདུག། རྩིས་ཞིབ་རང་ལ་དམིགས་སུ་བྱས་ནས་ང་ཚོ་སྐུ་ངོ་མཉམ་དུ་གོ་བསྡུར་བྱས་བྱས་ང་ཚོ་ག་འདྲ་ཐག་གཅོད་འདི་ད་རེས་ཀྱི་ཟབ་སྦྱོང་འདི་གཙོ་བོ་རྩིས་ཞིབ་ལ་གཙོ་བོ་བཟུང་བྱས་དེ་ག་ནང་བཞིན་གྱི་ལས་ཁུངས་ཁག་གི་རྩིས་པ་འདུག་ཟེར་ན་ང་ཚོ་ལས་བྱེད་20། དང་པོ་ང་ཚོ་བདམས་ཡས་དེ་27་ཙམ་ཡོད་དེ་ད་རིང་དེ་24་ཞིག་འདུག་ཆགས་སོང་། སྤྱིར་བཏང་ང་ཚོ་ད་ལྟ་འདི་ལས་བྱེད་ནང་ལ་ལས་བྱེད་30་དགོས་ཀྱི་ཡོད་རེད། ཡིན་ནའི་ད་30་དེ་འདྲ་བྱུང་ཐུབ་མ་སོང་། ང་ཚོ་འདི་དགོངས་པ་ཞུ་མཁན་མང་དྲགས་ནས་འདི་གཅིག་བྱས། ད་ད་རིང་གི་ཟབ་སྦྱོང་འདི་ནང་ལ་ད་བོད་ཡིག་འདི་ཨ་ནི་ག་ཟེར་ན་དབུས་རྩིས་ཞིབ་ལས་ཁུངས་ཀྱི་ད་སྤྱིར་བཏང་སྒྲིག་གཞི་རྩིས་ཞིབ་བྱེད་སྟངས་ཀྱི་སྒྲིག་གཞི་ཙམ་མ་རེད། ཨ་ནི་བོད་ཡིག་དེ་ཨིན་ཇི་གཉིས་དེ་གཙོ་བོ་ཡིན་གསུང་གི་འདུག། བྱས་ཙང་ང་ཚོའི་དེ་ཟབ་སྦྱོང་དེ་སྤྱིར་བཏང་བོད་ཡིག་ཨིན་ཇི་གཉིས་གཙོ་བོ་བྱས་ནས་ཨ་ནི་རྩིས་དང་འབྲེལ་བ་ཡོད་པའི་ཟབ་སྦྱོང་ཡིན། ད་རེས་ཟབ་སྦྱོང་ནང་སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་ཁྱབ་ཁོངས་ཡན་ལག་རྩིས་ཞིབ་ལས་ཁུངས་བཅས་ཀྱི་ལས་བྱེད་གཙོ་བོ་གྱུར་བའི་རྒྱ་གར་དང་བལ་ཡུལ་གཉིས་ནས་རྩིས་དང་འབྲེལ་བའི་ལས་བྱེད་24་མཉམ་ཞུགས་གནང་འདུག་པ་དང་། དེའི་ཁོངས་ནས་མང་པོ་ཞིག་ལས་བྱེད་གསར་པ་ཡིན་འདུག། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ཟབ་སྦྱོང་གི་དགོས་དམིགས་དང་འབྲེལ་བའི་གསུང་བཤད་གནང་བའི་སྙིང་དོན། ཟབ་སྦྱོང་དེ་འདྲ་གནང་དགོས་དོན་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་རྣམས་དུས་དང་མཐུན་པའི་སྒོ་ནས་གནས་ཚད་མཐོ་པོ་དང་ཚགས་ཚུད་པོ་ཡོང་བའི་ཆེད་དུ་ཡིན་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་ཁོངས་ནས་ཡང་ད་གང་ལྟར་བར་ལམ་སྐུ་ངོ་དྲུང་ཆེ་གིས་མར་འགྲེལ་བཤད་གནང་བ་ནང་བཞིན་གྱི་འདེམས་བསྐོ་ལྷན་ཁང་རང་ནས་ཡང་ཨ་ནི་ཟབ་སྦྱོང་གོ་སྒྲིག་བྱས། ཨ་ནི་ཟབ་སྦྱོང་མ་ཐོབ་པའི་དེའི་གི་སྡེ་ཚན་ནང་ལོགས་ནས་ཡང་ད་རྣམ་པ་ཚོ་ལ་ཡང་འདེམས་བསྐོ་ལྷན་ཁང་ནས་ཐད་ཀར་ཟབ་སྦྱོང་མ་རག་པ་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད། ལས་བྱེད་རྣམ་པ་ཚོ་ལ་ཡང་ཟབ་སྦྱོང་གནང་ཡས་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཟབ་སྦྱོང་གནང་རིང་སྤོ་ཚོགས་འདུག་སེ་གནང་གི་ཡོད་རེད། དེ་གའི་དེ་གི་དམིགས་ཡུལ་ཚང་མ་གཅིག་གྱུར་རང་རེད། དམིགས་ཡུལ་མ་འདྲ་བ་གང་ཡང་ཡོད་མ་རེད། ག་རེ་ཟེར་ན། དེ་གའི་དེ་ལས་བྱེད་རྣམ་པ་ཚོ་ལ་ཡང་ཟབ་སྦྱོང་གནང་བ་འདི་གིས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཡས་དེ་གའི་དེ་ལ་ཡང་ཚགས་ཚུད་པོ་དང་། དེ་དེ་བཞིན་གྱི་ཨ་ནི་ཚད་མཐོ་པོའི་ཐོག་ནས་ཡང་ཕྱག་ལས་སྒྲུབ་ཐུབ་ཡས་དང་། དེ་དེ་བཞིན་གྱི་ཨ་ནི་དེང་དུས་དང་མཐུན་པའི་ཐོག་ནས་ཡང་ཨ་ནི་ཕྱག་ལས་གནང་བའི་སྐབས་ལ་ཡང་ཨ་ནི་ག་རེ་ཞུ་རེད་ཅིག་ལེགས་ཆ་མང་པོ་ཅིག་ཡོད་པ་ཡིན་དུས་དེ་གའི་དེ་བེད་སྤྱོད་བཏང་ཐུབ་ཡས། དེ་གའི་དེ་ད་གཙོ་བོ་ལ་བཟུང་གནང་བྱས་ཨ་ནི་ཟབ་སྦྱོང་ཕུལ་བསྡད་པ་ཅིག་འདི་ཆགས་ཀྱི་ཡོད་རེད། བར་ལམ་རྩིས་ཞིབ་ནང་ལ་ཡིན་ན་ལས་བྱེད་གསར་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། རྣམ་པ་ཚོ་བ་དཔེར་ན། དེ་ཡིན་དུས་ཨ་ནི་རྩིས་ཞིབ་ཀྱི་ཐོག་ནས་ཡིན་པ་ན་རྩིས་ཞིབ་གནང་ལུགས་གནང་སྟངས་རེད། དེ་ཚོ་ཆ་ཚང་ཅིག་ཡང་ཟབ་སྦྱོང་དང་དེ་འདྲ་ཕུལ་ཕལ་ཆེར་ཐུབ་མེད་པའི་བཟོ་འདྲ་པོ་ཅིག་དེ་འདྲས་ཀྱི་ཚོར་སྣང་དང་མ་སོང་ན་བྱུང་བསྡད་པ་ཅིག་རེད། དེ་གཞིར་བཟུང་གིས་ཨ་ནི་ད་ཤུགས་ཆེ་རྩིས་ཞིབ་ནས་ཕྱག་ལས་གནང་མཁན་ཤ་སྟག་ཅིག་ཡིན་དུས་ཨ་ནི་རྩིས་ཞིབ་ལས་ཁུངས་ཀྱི་ཐོག་ནས་ཡང་ཨ་ནི་དེའི་ཐོག་ལ་མཐུན་འགྱུར་ག་རེ་གནང་དགོས་ཀྱི་རེད། ག་འདྲས་དེ་ཕར་ཚུར་ཡང་བཀའ་བསྡུར་ཞུས་ཡོད་རེད། ཨ་ནི་བཀའ་བསྡུར་ཞུས་བྱས་ད་ག་འདྲ་རྩིས་ཞིབ་ཀྱི་ཐོག་ནས་ཡང་རྩིས་དང་རྩིས་ཞིབ་དང་འབྲེལ་བ་ཡོད་པ་འདི་ཚོ་ཨ་ནི་རྩིས་ཞིབ་ཀྱི་ཐོག་ནས་མར་ཟབ་སྦྱོང་གནང་ཡས་འདི་འདྲས་དེ་གོ་སྒྲིག་གནང་གི་ཡིན་ཟེར་བྱས་ཞལ་བཞེས་གནང་བསྡད་པ་གཅིག་ཆགས་བསྡད་ཡོད་རེད། དེ་མིན་པ་ཡང་རྣམ་པ་ཚོ་ལ་ཡང་གཅིག་བྱས་ན་ཡང་རྩིས་ཀྱི་ཐོག་ལ་ཟབ་སྦྱོང་གཞན་པ་དེ་འདྲས་གས་རག་ཡོད་མི་སྲིད་པ་གས་མ་རེད། ངས་གསལ་པོ་རྟོགས་ཀྱི་མ་རེད། བྱས་ཙང་དེ་རིང་ང་ཚོའི་གི་འདུག་མ་བང་སྒྲིག་སྟངས་འདི་ད་ཤུགས་ཆེ་དེ་རིང་འདིར་ངོ་སྤྲོད་ནང་ལ་ཕེབས་བསྡད་པ་འདི་ཚང་མ་རྩིས་དང་འབྲེལ་བ་ཡོད་པའི་ གནད་འགྲིག་ཅིག་ནི་དཔེར་ན་ས་གནས་ཀྱི་འགོ་འཛིན་གྱི་རྩིས་པ་གི་ལས་འགན་གནང་བསྡད་ཀྱི་ཡོད་པ་རེད་བ། ཨ་ནི་མང་བ་དེ་ད་གང་ལྟར་རྩིས་ཞིབ་ཀྱི་ཕྱག་ལས་གནང་བསྡད་ཡོད་ཤ་སྟག་ཆགས་བསྡད་དུས། ད་འདི་ནི་རྩིས་ཞིབ་ཀྱི་ཕྱག་ལས་གནང་བསྡད་དུས་ཞོར་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚོའི་ནང་ལོགས་ལ་ཡ་རྩིས་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ། ཨ་ནི་དེ་དེ་བཞིན་གྱི་དཔེར་ན་ལས་ཁུངས་ཁག་ལ་ཡོད་བསྡད་པའི་གི་རྩིས་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་མཁན་ལ་ད་རིང་འདི་དམིགས་བསལ་གྱི་ཕན་ཐོགས་ཅིག་བྱུང་བསྡད་ཡོད་རེད་གསུངས་པ་རེད། ད་ཕན་ཐོགས་དེ་ག་རེ་བྱུང་ཡོད་རེད་ཟེར་ན། དེ་ནི་མ་ཨ་ནི་རྩིས་ཞིབ་གནང་སྟངས་དང་འདི་ཚོའི་ཐོག་ལ་ཡང་ཟབ་སྦྱོང་གནང་དུས་ཨ་ནི་རྩིས་ཞིབ། ཉིན་གྲངས་45འི་ཟབ་སྦྱོང་གི་སློབ་ཁྲིད་བརྗོད་གཞི་ཁག་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་། དབྱིན་ཇིའི་སྐད་ཡིག་བཙན་བྱོལ་བོད་མིའི་བཅའ་ཁྲིམས། ལས་བྱེད་རྣམས་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི། སྔོན་རྩིས་སྒྲིག་གཞི་དང་དཔལ་འབྱོར་སྒྲིག་གཞི། འཛིན་སྐྱོང་ནང་གི་བཟང་སྤྱོད། དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་དོན་འཁྱོལ་བྱ་ཕྱོགས། རྩིས་ཁྲ་ཉར་ཕྱོགས། རྩིས་ཀྱི་འགྲོ་སྟངས་དང་འགྲོ་ལུགས་སོགས་རེད་འདུག་ལ། སློབ་ཚན་དེ་དག་ཁྲིད་མཁན་ལ་ཕྱི་ནང་གི་འབྲེལ་ཡོད་མི་སྣ་16་ཙམ་ཞིག་གདན་ཞུ་གནང་འདུག། ཟླ་བ་འདིའི་ཚེས་པ་6་ནས་10་བར་ཉིན་གྲངས་ལྔའི་རིང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་རྒྱ་གར་བྱང་ཤར་ས་ཁུལ་གྱི་བོད་མིའི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་བའི་ཆེད་དུ་མེའོ་ཆོས་འཕེལ་གླིང་དང་ཀྲུ་ཀྲིང་། ཏེ་ཛུ་དར་རྒྱས་གླིང་། ཤི་ལོང་། འབུམ་སྡེ་ལ་དང་བསྟན་འཛིན་སྒང་བཅས་ཀྱི་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་དང་ས་གནས་འགོ་འཛིན་རྣམས་ལ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དེ་བཞིན་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་སོགས་ཀྱི་སྒྲིག་གཞིའི་ཐོག་ལ་ཟབ་སྦྱོང་གནང་རྒྱུ་རེད་འདུག། ཟབ་སྦྱོང་གནང་ཡུལ་ཤི་ལོང་ས་གནས་སུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟླ་བ་སྔ་མའི་ཚེས་པ་28་ཉིན་ཨ་རིའི་ཝ་ཡོ་མིང་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོ་ལ་བོད་ཀྱི་ལོ་རྒྱུས་སྐོར་ལ་ངོ་སྤྲོད་གནང་འདུག། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དགེ་ལས་སློབ་ཕྲུག་66་ཙམ་ལ་ལོ་རྒྱུས་ཀྱི་རྒྱབ་རྟེན་གཞི་རྩར་བཟུང་ནས་བོད་རྒྱ་གཉིས་ཀྱི་ས་མཚམས་དང་ལོ་རྒྱུས་ཐོག་ནས་འབྲེལ་བ་ཇི་ཡོད། ད་ག་ནང་བཞིན་དེ་སྔ་བོད་དང་ཁྱིམ་མཚེས་རྒྱལ་ཁབ་དབར་གྱི་འབྲེལ་ལམ་སྐོར་སོགས་པར་རིས་ཀྱི་ལམ་ནས་འགྲེལ་བརྗོད་གནང་འདུག། བཀྲ་ཤིས་ཕུན་ཚོགས་ལགས་ཁུལ་དེར་བཞུགས་རིང་ས་གནས་ཡུལ་མི་དང་མཐོ་སློབ་སོགས་ཀྱི་དགེ་ལས་སློབ་ཕྲུག། ལྷག་པར་དུ་ཝ་ཡོ་མིང་མཐོ་སློབ་འགྲེམས་སྟོན་གྱི་འགན་འཛིན་དང་འབྲེལ་ཡོད་ལས་བྱེད། ད་ག་ནང་བཞིན་ས་གནས་སྒྱུ་རྩལ་བ་སོགས་དང་ཐུག་འཕྲད་གནང་ནས་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་། ལྷག་པར་དུ་ཕྱི་དྲིལ་འགྲེམས་སྟོན་ཚན་པའི་ལས་དོན་ཇི་སྤེལ་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་བརྒྱུད། ཁུལ་དེའི་མང་ཚོགས་ཁྲོད་དུ་བོད་མིའི་སྒྲིག་འཛུགས་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་ཡོད་པ་རེད་འདུག། དེ་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་TibetOnline.tv་དང་YouTube དང་Facebook་ངོ་དེབ་ཐོག་ལ་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་8་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་རྒྱལ་དང་སྤྱི་ཟླ་5་པའི་ཚེས་3་ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཚོང་ལས་དོན་གཉེར་བྱེད་པ་དང་སྟོན་མོ་བྱེད་ཡག། རྩོད་པ་དང་གླེང་གཞི་ཅན་གྱི་ལས་དང་སྨན་སྦྱོར་བྱེད་ཡག། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡག། བག་མའི་ལས་ཀུན་དང་གསང་བའི་གྲོས་སོགས་བྱེད་ཡག། ལག་ཤེས་རིགས་ལ་སྦྱང་བ་མི་ཆེན་མཇལ་བ་སོགས་ལ་ངན་ཞིང་། དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་། དེ་བཞིན་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་སྲིད་ཅིང་ཕྱོགས་ནི་ལྷོ་དང་ནུབ་ཏུ་འགྲོ་བ་ངན་པ་ཡིན། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་9་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྐག་དང་སྤྱི་ཟླ་5་པའི་ཚེས་4་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁྱིམ་གསར་འཛིན་པ། སྨན་སྦྱོར་བྱེད་པ་དང་ཕོ་སྐྱེས་བྱེད་པ། མཁར་ལས་རྟེན་བཞེངས་པ་དང་ཁང་པའི་ཐོག་འབུབས་པ། ཁས་ལེན་དམ་བཅའ་འབུལ་བ་དང་མནའ་སྐྱེལ་བ། སྐྲ་དང་སེན་མོ་བྲེག་པ། དམིགས་བསལ་བུ་ཕྲུག་དམར་འབྱར་རྣམས་ཀྱི་སྐྲ་ཕུད་ཕུད་ཡ་སོགས་ངན་ཞིང་། གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་49་བཟུང་ཡ་དང་ལོ་མཆོད་སོགས་བྱེད་རྒྱུར་ངན་པས་འཛེམ་ན་བཟང་། དེ་བཞིན་ཉིན་དེར་དགའ་ཉེ་དང་བཤེས་གཉེན་སོགས་ཀྱི་དབར་ལ་ཕྲ་མ་དང་དབྱེ་འབྱེད་སོགས་ཞུགས་ཉེན་ཡོད་པས་ཡིད་གཟབ་གནང་གལ་ཆེ། དེ་ནས་དུས་ཚིགས་ཀྱི་དབང་དུ་བྱས་ན་ཉིན་དེ་ནས་སྟོང་ཆེན་ཞག་བདུན་ཟིན་པ་ཡིན། ཐུགས་རྗེ་ཆེ།